དཔལ་ལྡན་རྒྱུད་སྟོད་གྲྭ་ཚང་ནི་རྗེ་བཙུན་ཀུན་དགའ་དོན་གྲུབ་དཔལ་བཟང་པོ་མཆོག་དགུང་གྲངས་46ཕེབས་པ་སྤྱི་ལོ་1464རབ་བྱུང་བརྒྱད་པའི་ཤིང་ཕོ་སྤྲེའུ་ལོར་ཐུབ་བསྟན་སྤྱི་དང་། ཁྱད་པར་ཡབ་རྗེ་རྒྱལ་བ་གཉིས་པའི་མདོ་སྔགས་ཀྱི་བསྟན་པ་གསེར་སྦྱངས་བཙོ་མ་ལྟ་བུ་འདི་ཉིད་སླར་ནས་སླར་སྤེལ་བའི་ཐུགས་བསྐྱེད་ཀྱིས། བརྒྱུད་པའི་ནང་རྟེན་ཐུབ་དབང་ཚུལ་ཁྲིམས་མ་དང་། མགོན་ཐང་རིན་པོ་ཆེ། ནང་མཆོད་ཀ་པཱ་ལ་བཅས་རྟེན་སྐལ་དུ་བསྣམས་ནས་བསྙེན་གནས་བཀྲ་ཤིས་དང་བཅས་དབུས་སྟོད་ཕྱོགས་སུ་ཕེབས། ཐོག་མར་སློབ་དཔོན་དྲུག་དང་དེ་ནས་32བྱུང་བའི་དཔལ་གསང་བ་འདུས་པའི་ལྷ་གྲངས་དང་མཉམ་པའི་རྒྱུད་ཀྱི་འཆད་ཉན་འཕེལ་བའི་རྟེན་འབྲེལ་གྱིས་ལེགས་པར་བསྒྲིགས། དེ་ནས་སྔར་རྗེ་བཙུན་ཤེས་རབ་སེང་གེས་བསྟན་པའི་སྙིང་པོ་དཔལ་གསང་བ་འདུས་པའི་བསྟན་པ་སྤེལ་བའི་རྒྱུད་གྲྭ་སྐྱོངས་ཤིག་ཅེས་ལུང་བསྟན་དབུགས་དབྱུང་དུས་སུ་བབ་པར་གཟིགས་ཏེ། སྤྱི་ལོ་1474ལོར་རྗེ་ཉིད་དགུང་ལོ་56པའི་ཤིང་རྟ་ལོར་རྒྱུད་གྲྭ་འདི་ཉིད་ཕྱག་བཏབ་པ་དང་ཆབས་ཅིག་རྒྱུད་ཐམས་ཅད་ཀྱི་རྒྱལ་པོ་དཔལ་གསང་བ་འདུས་པའི་རྒྱུད་ཀྱི་བཤད་པ་བཙུགས་པར་མཛད། དེ་ནས་ལོ་རེ་བཞིན་གྲྭ་ཚོགས་ཇེ་ཆེར་དང་། ཤེས་རབ་གོང་འཕེལ་དུ་གྱུར་ཏེ། མཁས་གྲུབ་ཆེན་པོ་རྗེ་བཙུན་ཤེས་རབ་སེང་གེ་དང་རྒྱུད་ཆེན་སྦྱིན་པ་དཔལ་བ་གཉིས་ཀྱི་རྣམ་ཐར་བཟང་པོ་མ་ཉམས་པར་བཟུང་ནས། དམ་ཆོས་འདུལ་བའི་དགོངས་དོན་བཞིན་འདུལ་ཁྲིམས་གཙང་ཞིང་རྒྱུད་ཀྱི་འཆད་ཉན་ལོ་13གྱི་བར་བསྐྱངས་པས། མཁའ་ལ་ཉི་ཟླ་བཞིན་དུ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་ཞེས་ཡོངས་སུ་གྲགས་པ་འདི་བྱུང་བ་ཡིན་ལ། ནམ་ཞིག་ཆུ་རྟ་གཙུག་ལག་ཁང་དུ་རྒྱུད་ཀྱི་འཆད་ཉན་མཛད་བཞིན་པའི་སྐབས་ཤིག་རྒྱལ་ས་ལྷ་སར་ཆོས་འཇིག་ཉེན་ཆེན་པོ་བྱུང་སྟེ། སྡེ་པ་སྐྱིད་ཤོད་པའི་ཕོ་ཉའི་བཀའ་ཡིག་འབྱོར་བ་དང་། འཆད་ཉན་རྣལ་འབྱོར་གྱི་ཚིག་ཆུ་ཡི་གཏིང་དུ་བཅུག་པར་བྱ། ཞེས་གསུངས་པ་དང་། དུས་མཉམ་པར་བྱུང་བའི་རྟགས་བསྟན་ལེགས་བྲིས་བྱུང་། དེ་ནས་ཆོས་མཚམས་བཞག་སྟེ། རྗེ་ཉིད་ནས་60མ་ཕྱག་ཏུ་བཞེས། སྐྱིད་ཆུའི་སྟེང་དུ་བཞུགས་ནས་རྫུ་འཕྲུལ་གྱིས་ལྷ་སར་ཕེབས་ནས་གནོད་ཕྱོགས་སུ་60མ་གནོད་སྦྱིན་འཕང་བསྒྱུར་གནང་བས། ལྷ་སའི་གྲོང་ཁྱེར་ཆུ་ཡི་འཇིགས་པ་ལས་གྲོལ་བའི་ཕན་ནུས་མངོན་གསལ་ཐོན་ཏེ། མི་ཁྲི་སྟོང་མང་པོ་སྲོག་གི་འཇིགས་པ་ལས་སྐྱོབ་པའི་ལེགས་འབུལ་དུ་གཞུང་ས་མཆོག་ནས་ར་མོ་ཆེའི་རྟེན་དང་བརྟེན་པར་བཅས་རྟེན་སྐལ་དུ་ཕུལ་ཅིང་། དེ་ནས་བཟུང་ར་མོ་ཆེ་ལ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་གདན་ས་མཛད་པ་ཡིན། སྤྱི་ལོ་1959ལོར་ལོ་རྒྱུས་ནང་བྱུང་མ་མྱོང་བའི་བསྟན་དགྲ་རྒྱ་དམར་གྱིས་བོད་ས་ཡོངས་རྫོགས་དྲག་གནོན་ཧམ་བཟུང་བྱས་རྐྱེན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རང་རིགས་འབུམ་ལ་ཉེ་བའི་བཙན་བྱོལ་དུ་འཁོད། སྐབས་དེར་ལུང་པ་རྒྱུས་མེད། སྐད་བརྡ་འཕྲོད་མེད། གནམ་གཤིས་ཚ་གྲང་གང་ཅིའི་ཆ་ནས་དཀའ་ངལ་ཤིན་ཏུ་ཆེ་ན་ཡང་། ༸གོང་ས་མཆོག་གི་ཡང་དག་པའི་དབུ་ཁྲིད་ལམ་སྟོན་འོག་ཐོག་མར་རང་རིགས་དགེ་འདུན་པ་གྲངས་83ཌལ་ཧོ་སི་དུ་སྐྱོབ་གསོའི་གསོལ་ཕོགས་ལ་བརྟེན་ནས་ཉིན་མོ་བཟོ་གྲྭའི་ཕྱག་ལས་དང་མཚན་མོ་སྔར་སྲོལ་བཟང་པོ་མི་ཉམས་རྒྱུན་འཛིན་སླད་སློབ་ཁྲིད་དང་། ཆོས་ཐོག་སོ་སོའི་བྱེད་སྒོ་རྣམས་ཆད་ལུས་མེད་པར་བསྒྲུབས་པ་མ་ཟད། ལྷག་པར་དུ་སྒྱུ་འཕྲུལ་ཆེན་མོའི་འཆད་ཉན་མི་ཉམས་རྒྱུན་གནས་ཐུབ་པ་ནི་བསྟན་པའི་མཛད་རྗེས་ཤིན་ཏུ་ཆེ་བ་ཡིན།